ད་འཛིན་རིམ་གསུམ་པའི་གི་སློབ་མ་ཆ་ཚང་ལ་ནི་ཉིན་གུང་བདེ་ལེགས་ཞུ་ཡས་དང་། ཨ་ནི་ད་ང་ཚོ་ཁ་སང་གི་སློབ་ཚན་དེ་མཇུག་དེ་མ་ནི་འདུག་ད་ག་རང་མཇུག་སྐྱོང་བྱེད་ཀྱི་ཡིན་རོ། ཨ་ནི་ཁ་སང་ང་ཚོ་བོད་མི་ཚོའི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ཟེར་གྱི་སློབ་ཚན་འདི་ང་ཚོ་འདུག་ཀློག་ཡིན་པ། འདི་ཡིན་ཙང་ཨ་ནི་ད་རིང་གི་འདིའི་གི་ནང་ལོགས་ནས་ང་ཚོ་ཐ་སྙད་གསར་བ་དེ་ཚོ་མིང་ཚིག་གསར་བ་ཨ་ནི་ཧ་མ་གོ་དེ་ཚོ་ཨ་ནི་ངས་འདུག་དེ་ནས་བྲིས་བཞག་ཡོད་རོ། འདི་ཁྱེད་རང་ཚོ་འདུག་སྐར་མ་3་འདུག་དུས་ཚོད་བཞག་ཡིན། ཨ་ནི་ཁྱེད་རང་ཚོ་ཏོག་ཙམ་འདུག་མ་འབྲི་དེབ་ནང་ལ་མ་བཤུ་རོགས་བྱེད་ཞུ་ཡས་ཡིན། འོ་ཡ། ད་ང་ཚོ་ད་ལྟ་འདི་ནང་ལོགས་ནས་ཨ་ནི་ད་བོད་མི་ཚོའི་ལྟ་བའི་མིག་དང་ཟེར་བ། ད་ང་ཚོ་བོད་པ་ཚོ་གི་ཨ་ནི་ལྟ་བའི་མིག་ནང་བཞིན་ང་རང་ཚོ་ད་ཁ་སང་འགྲེལ་བཤད་བརྒྱབ་པ་ནང་བཞིན་གྱི་ང་རང་ཚོ་ལ་ད་མིག་མེད་པ་ཡིན་ན་ང་རང་ཚོ་གི་ད་འཛམ་བུ་གླིང་འདི་མཐོང་མི་ཐུབ་པ་ནང་བཞིན་གྱི་ལྟ་བའི་མིག་ནང་བཞིན། ལྟ་བའི་མིག་ལྟ་བ་ཟེར་དེ་ང་ཚོ་མིག་གིས་ཕར་ལྟ་གི་ཡོད་རེད་བ། ཅ་ལག་ལ་ཕར་ལྟ་བ། ཡི་གེ་ལ་ཕར་ལྟ་བ། ཐ་ན་དཔེར་ན་ཁྱེད་རང་ཚོ་གི་དཀར་པང་ལ་ཕར་ལྟ་བ། ལྟ་བའི་མིག་དང་། ལུག་ལབ་ཡ་དང་གི་ཨ་ནི་སི་ལབ་ཡ་གཉིས་དོན་དག་གཅིག་པ་གཅིག་རྐྱང་རེད་ད། འོ་སོ། ད་ཁོ་རང་གཉིས་དོན་དག་གཅིག་པ་བྱས་ལྟ་ཟེར་ཡ་གི་དོན་དག་རེད། ལྟ་ཟེར་བ་ན་མཐོང་བ། མིག་གིས་མཐོང་བ་བྱེད་རོ། ད་ང་ཚོ་ཨའི་ལབ་ཡ་ཞིག་འདུག་ཨའི་མིག་ལབ་དགོས་ར། ཨང་ལབ་ཀྱི་འདུག་རྒྱ་གར་སྐད་ནང་ཨང་བྱས་མིག་བྱེད་རོ། ད་ང་ཚོ་ལྟ་བའི་མིག་དང་ཨ་ནི་ཁོག་པའི་སྙིང་ལྟ་བུ། ཁོག་པ་ཟེར་བ་ཡིན་ན་ང་ཚོ་ཁ་སང་ལབ་པ་ནང་བཞིན་གྲོད་ཁོག་ལ་གོ་གི་ཡོད་རེད། སི་ཊོ་མཆ་ལབ་ཡ་ཅོ་ཨིན་ཇིའི་ནང་ལོགས་ནས་སི་ཊོ་མཆ། ཡང་མིན་ན་ནམ་རྒྱུན་མི་དེའི་སེམས་པ་དཔེ་ད་ང་ཚོ་མ་སོང་ན། མི་དེ་རླུང་ལངས་ཡ་ཞེ་དྲག་མི་འདུག་མི་དེ་ད་ཅིག་བཟོད་སྒོམ་ཆེན་པོ་འདྲ་བོ་ཅིག་རེད་ཤག་ཟེར་ནས་ཁ་ཤས་ཀྱིས་དེ་ནས་མི་དེ་ཁོག་པ་ཆེན་པོ་འདུག་ལབ་ཡ་ཞིག་ར། འོ་དེ་འདྲའི་ཡང་བེད་སྤྱོད་བཏང་གི་རེད་ཟེར་བ། སི་ཊོ་མཆ་ལབ་ད་ཁོག་པ། ད་ཁོག་པའི་ནང་ལོགས་ནས་ང་ཚོ་གྲོད་ཁོག་ནང་ལོགས་ནས་གལ་ཆེ་ཤོས་འདྲ་བོ་དེ་སྙིང་འདི་རེད་ཟེར་བ། བྱས་ཙང་སྙིང་ལྟ་བུ་ཟེར་བ། ད་ལྟ་བུའི་ཟེར་དེ་འགྲེལ་བཤད་དེ་དེ་བྲིས་མི་འདུག་ལྟ་བུ་ལབ་ན་འདྲ་བོ། ལྟ་བུ་ལབ་པ་ན་འདྲ་བོ་ལབ་རེད། ལུག་ལའིཀ་ལབ་ཡོད་དེ་འདྲའི་འདྲ་བོ་ཅིག་རེད། ये जैसा है ལབ་ཡ་ཅིག་ར། ཁོང་ངེད་ཀྱི་པཱ་ལགས་འདྲ་བོ་འདུག་ལབ་ན། ये मेरा बाप जैसा था ལབ་ཡ་ཅིག་ང་ཚོའི་པཱ་ལགས་འདྲ་བོ་འདུག་དགེ་རྒན་འདྲ་བོ་འདུག་གཅིག་གཅིག་འདྲ་བོ་འདུག་ལབ་ཡ་ཅིག་དེ་ལྟ་བུ་ནང་བཞིན་ལབ་ན་འགྲིག་གོ། དེ་འདྲའི་གི་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་དང་ང་ཚོའི་མིག་གི་མ་རེད་ལ་ང་ཚོའི་སྙིང་ཡང་མ་རེད་བ། ཡིན་པ་ཡིན་ན་ཨ་ནི་ང་ཚོའི་གི་སྙིང་དང་མིག་ནང་བཞིན་གྱི་གལ་ཆེན་པོ་དེ་རེད། སྙིང་། ཧརཊ། ཧརཊ་ལབ་ན་ད་ང་ཚོ་སྙིང་ལ་རྒྱ་གར་སྐད་ནས་ཡིན་པ་दिल ཡིན་ན་ཅིག་ལབ་གི་འདུག་ཨ་ནི་མའིན་ཌ་ལབ་པ་ཡིན་ན་ང་ཚོ་སེམས་ལབ་ར། མཚམས་མཚམས་སྙིང་ལབ་ཡ་དེ་ལ་ཨ་ནི་ག་རེ་གོ་གི་ཡོད་ལབ་ཡིན་ན་སེམས་ལ་གོ་ཆོག་གི་རེད། མའིན་ཌ་ལབ་ཡིན་ན་ཨ་ལ་སོང་ང་ཚོ་མཚམས་མཚམས་རྒྱ་གར་སྐད་ནས་मन ཡིན་ན་ཅིག་ལབ་གི་འདུག་འདི་བྱེད་རོགས། ད་ང་ཚོ་ཁོག་པའི་སྙིང་ལྟ་བུ་དེ་སུ་རེད་ལབ་ན་གོང་ས་མཆོག་ད་གོང་ས་ལབ་པ་ཡིན་ན་ད་གོང་དུ་མེད་པ་ད་སོ་སོ་བླ་མ་ད་སྐྱབས་མགོན་རིན་པོ་ཆེ་ལ་གོ་ན་འགྲིག་གི་རེད། ད་ལྟ་འདི་སྐབས་སུ་རེད་བ། སྐྱབས་མགོན་རིན་པོ་ཆེ་ལ་གོ་ན་འགྲིག་གི་རེད། ད་མཆོག་ལབ་པ་ཡིན་ན་ང་ཚོ་ཡག་ཤོས་ཅིག་ཡོད་ར། དཔེར་ན་འཛིན་གྲྭའི་ནང་ལ་ཁོ་ཡག་ཤོས་རེད། ཨ་ནི་དཔེར་ན་ནང་སྦྱོང་འདྲ་བོ་ཅིག་བྲིས་པ་ཡིན་ན་ཡག་པོ་ཞེ་པོ་བྲིས་ལབ་ན་ཨེག་སི་ལེན་ཊི་ལབ་ཡ་ཅིག་ཡོད་ར། འོ་དེ་ལབ་ན་ཨེག་སི་ལེན་ཊི་བྱེད། དེ་ནས་ང་ཚོ་འཇིག་རྟེན་ལབ་ཡ་ཅིག་ད་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ། ཨ་ནི་གོང་ས་མཆོག་ཁོ་ན་ལས་གཞན་དུ་མེད་པས། གོང་ས་མཆོག་ཁོ་ན་ལས་གཞན་དུ་མེད་པས། གོང་ས་མཆོག་ཁོ་ན་གཅིག་པུ་དེ་རེད། ཁོ་ན་ཟེར་བ་དེ་ད་ནི་ཁོ་ན་ཟེར་དེ་དུས་འགྲེལ་བཤད་དེ་དེ་བ་ལ་བྲིས་ཀྱི་ཡིན། ཁོ་ན་ཅིག་གཞན་དུ་མེད་པས། གཞན་ལབ་པ་ན་ང་ཚོ་दूसरा་ལབ་ར། ཨ་ན་དར་ཡང་མིན་ན་ཨ་དར་ཅིག་གཞན་དུ་མེད་པས། ཨ་ནི་པ་ས་པས་ཅིག་དོ་དེ་རྒྱུ་མཚན་དེ་རེད། ཨ་ནི་མེད་པས་ཨ་ནི་འཇིག་རྟེན་གྱི་ངག་རྒྱུན་དུ། འཇིག་རྟེན་ཟེར་ན་ང་ཚོ་ཝོལ་ཌི་दुनिया ལབ་ཡ་ཅིག་ཡང་མིན་संसार ལབ་ཡ་ཅིག་ར། संसार दुनिया བྱེད། འཇིག་རྟེན་གྱི་ངག་རྒྱུན་དུ་ཨ་ནི་སེ་ཡིང་ཨ་ནི་པྲོ་ཝརབ་ལབ་ན་ང་ཚོ་གཏམ་དཔེ་རུ་འཇིག་རྟེན་གྱི་བཤད་སྲོལ་ལ་ཡང་རང་བསམ་པའི་འཁྱེར་སོ་མ་ལོག་ན། སོ་སོ་གི་བསམ་བློ་བཏང་སྟངས་དེ་འགྱུར་བ་བྱས་མེད་པ་ཡིན་ན། རང་བསམ་པ་ཟེར་བ་དེ་ཐིང་ལབ་ཡ་ཅིག་ཐིང་བྱེད། ཨ་ནི་འཁྱེར་སོ་ལབ་པ་ན་ཝེ་ཨོཕ་ཐིང་ཀིང་བསམ་བློ་བཏང་སྟངས་ཅིག་དཔེར་ན་ད་སོ་སོ་ལས་ཀ་ཅིག་བྱས་པ་ཡིན་ན་ལས་ཀ་དེ་དཔེར་ན་སོ་སོ་གྲྭ་ཚང་རེད་སློབ་གྲྭ་རེད་དེ་ཚོ་ལས་ཀ་ཅིག་བྱས་པ་ཡིན་ན་སོ་སོ་གི་བསམ་བློ་བཏང་སྟངས་དེ་ངས་དེ་རིང་ཨ་ནི་དཔེ་སོ་སོ་གྲྭ་ཚང་རེད་སོ་སོ་སློབ་གྲྭ་རེད་སེམས་པ་རྣམ་དག་བྱེད་ཀྱི་ཡིན་ཟེར་བསམ་བློ་བཏང་སྟངས་ཅིག་ལ་ག་ལབ་དགོས་རེད་ཟེར་བ་ཡིན་ན་ད་ང་ཚོ་ཀེ་རེག་ཊར་འདྲ་བོ་བསྟན་གྱི་ཡོད་རེད། འཁྱེར་སོ་དེ་ལ་ག་ལབ་དགོས་རེད་ཟེར་ན་ཝེ་ཨོཕ་ཐིང་ཀིང་ལབ་ཀྱི་ཡོད་རེད། རང་བསམ་པའི་འཁྱེར་སོ་མ་ལོག་ན། ལོག་པ་ཟེར་བ་དེ་རི་ཝར་སི་ལབ་ར། རི་ཝར་སི་ང་ཚོ་མར་ཅིག་མར་ཅིག་འགྲོ་ནས་ཡར་ལོག་ཡ་ཅིག་ཡོད་ར། དེ་ལ་རི་ཝར་སི་ལབ་ར། ཡང་མིན་ན་རི་ཊརན་ཡང་མིན་ན་བེག་ལབ་བཞག་ན་འགྲིག་ར། ད་རི་ཝར་སི་ལབ་པ་ཡིན་ན་ང་ཚོ་ད་རང་བསམ་པའི་འཁྱེར་སོ་དེ་འདྲའི་གི་བསམ་བློ་བཏང་སྟངས་དེ་སོ་སོ་དམིགས་ཡུལ་དང་ག་རེ་ཡོད་འདི་མ་འགྲུབ་པ་ལ་ཨ་ནི་ཅིག་འགྱུར་བ་མ་འགྲོ་བ་ཡིན་ན་མ་ལོག་པ་ཡིན་ན་ར། ཨ་ནི་རང་བསམ་པའི་འཁྱེར་སོ་མ་ལོག་ན་འཕྲལ་ཡུན་གྱི་འཕྲལ་ཟེར་བ་ཡིན་ན་གནས་སྐབས་ཊེམ་པོ་རེ་རི་ལབ་ཁ་སང་ངས་འགྲེལ་བཤད་རྒྱག་ཡིན་པ། འཕྲལ་ཟེར་བ་ཡིན་ན་གནས་སྐབས་ད་ལྟ་རང་འཕྲལ་ད་ལྟ་གནས་སྐབས་ལ་ལབ་ར་འཕྲལ། ཨ་ནི་ཡུན་ཟེར་བ་ན་དུས་ཚོད་ཡུན་རིང་པོ་ཅིག་ལ། After a long time ལབ་ཡ་དང་ཡང་མིན་ན་a long time དུས་རྒྱུན་རིང་པོ་ཅིག་རེད་བ། ད་ང་ཚོ་དགོས་འདོད་ཟེར་ཡ་ཅིག་འདུག་ད་དགོས་འདོད་ལབ་ཡ་དེ་ད་ལྟ་འདི་ནང་ལོགས་ལ་དགོས་དང་འདོད་གཉིས་ཚིག་མཉམ་དུ་བསྡུས་བཞག་འདུག་ད་དགོས་ལབ་ན་ང་ཚོ་སོ་སོ་ལ་དགོས་པ། I need money. ང་པེ་ཤ་དགོས་ཀྱི་འདུག་ལབ་ཡ་ཅིག་རེད། ཨ་ནི་འདོད་ལབ་པ་ཡིན་ན་ཌི་ཛ་ཡར། ང་ཚོ་འདོད་ཆགས་ཟེར་ཡ་དེ། ཡང་ན་ང་དེ་ལ་འདོད་པ་ཡོད། ང་ཅིག་ཅིག་འདོད་པ་ཡོད་ལབ་ཡ་ཅིག་ཡོད་ར། ཨ་ནི་ང་ཅིག་ཅིག་བྱེད་མ་ཆེན་པོ་ཆགས་ན་ང་དེ་བྱེད་ཡ་གི་འདོད་པ་ཡོད་ལབ་ཡ་ར། ད་ནམ་རྒྱུན་ང་ཚོ་འདི་ཌི་ཛ་ཡར་ལབ་ཡ་དེ་ང་ཚོ་གི་ནམ་རྒྱུན་ཆོས་ཚིག་ནང་ལ་ཡིན་པ་ན་ཨ་ནི་འདོད་ཆགས་ཀྱི་དེ་ནང་ལ་ཡང་བེད་སྤྱོད་བཏང་ཡ་དེ་འདྲ་ཡོད་རེད། ད་འདི་ནང་ལོགས་ལ་ད་ཅི་ཡང་ལབ་དོ། ཨ་ནི་རང་བསམ་པའི་འཁྱེར་སོ་མ་ལོག་ན་འཕྲལ་ཡུན་གྱི་དགོས་འདོད་ཅི་ཡང་འགྲུབ་ཟེར་དོ། ཅི་ཡང་ཟེར་བ་ནི་ཝ་ཊ་ཨེ་ཝར། ག་རེ་ཡིན་ནའི། ཧ་གོ་སོང་། ག་རེ་ཡིན་ནའི། ཡང་མིན་ན་ཨེ་ནི་ཐིང་ཟེར་བ། ག་རེ་ཡིན་ནའི། ཧ་གོ་སོང་། ངས་ག་རེ་ཡིན་ནའི་ཧ་གོ་གི་ཡོད། ཡང་མིན་ན་ངས་ག་རེ་ཡིན་ནའི་ཧ་གོ་གི་མེད་ཟེར་བ། ཨེ་ནི་ཐིང་བྱེད། ད་ང་ཚོ་ཨེ་ཅིབ། ཨེ་ཅིབ་ལབ་ན་གྲུབ་པ་ལབ་རེད། ང་ཚོ་ལས་ཀ་འདི་གྲུབ་ཀྱི་རེད་ཟེར། ཁྱེད་རང་ཨ་ནི་གཅིག་གི་སློབ་སྦྱོང་ཡག་པོ་ཅིག་བྱེད། ཨ་ནི་ཡིག་ཚད་མ་ལོན་སྔོན་ལ་ཡག་པོ་ཅིག་སྦྱངས་པ་ཡིན་ན་ཨ་ནི་ཁྱེད་རང་གི་ལས་ཀ་འདི་གྲུབ་ཀྱི་རེད། འདི་ལ་ག་ལབ་དགོས་རེད་ཟེར་ན་ང་ཚོ་ཚིག་ལ་ཨེ་ཅིབ་ལབ་ཡ་དེ་ཚིག་འདི་རེད། ད་ང་ཚོ་ཁ་ཞེ། ཁ་དང་ཞེ་ཟེར་དེ་ང་ཚོ་སེམས་དང་གི་ཁ་གཉིས་ཀྱི་ཚུར་བསྡུས་བྱ་རྒྱུ་གི་མིང་རེད། བྱས་ཙང་ཁ་ཞེ་ཟེར་བས་ན་མའུཐ་ཨེན་མའིན་ཌི། ད་ངས་ཁྱེད་རང་ཚོ་ཐ་སྙད་དུ་ལས་སླ་བོ་ཞེ་པོ་ཐོག་ནས་མགོ་ཚོས་ཡག་གི་ཆེད་དུ་སྤུ་གུ་ཚོ་ཁྱེད་རང་ཚོ་ཡིན་ལ་ཡིན་ད། མགོ་ཚོས་ཡག་གི་ཆེད་དུ་ལ་ངས་ལས་སླ་བོ་ཞེ་པོ་བྲིས་བཞག་ཡོད་རོ། མའུཐ་ལབ་པ་ཡིན་ན་ང་ཚོ་ཁ་ལབ་ར་མུག་བྱེད། མའིན་ཌི་ལབ་པ་ཡིན་ན་ད་ཡིག་གང་ལ་ལབ་པ་ན་ཞིག་མའིན་ཌི་རྒྱ་གར་སྐད་ནས་ཡིན་པ་ན་ཨ་ནི་བོད་སྐད་ནས་ཡིན་པ་ན་མའིན་ཌི་ལབ་དེ་སེམས་བྱེད། ཨ་ནི་ངོ་ལབ་ཡིན་ན་སྤྱིར་བཏང་མཚམས་མཚམས་གདོང་པ་ལ་གོ་དགོས་རོ། ད་ལྟ་འདི་སྐབས་སུ་ད་ཁྱེད་རང་ཚོ་གདོང་པ་གོ་གི་མ་རེད། ངོ་ལྐོག་ཟེར་ནས་ཨ་ནི་དེ་འདྲའི་འདྲ་བོ་ཅིག་གོ་བ་བྱས་ན། མདུན་ལ། ཕྲོན་ཊི་ལབ་ཡ་མདུན་ལ། སོ་སོ་གི་མདུན་ལ། ཨ་ནི་བེག་ལབ་ན་སོ་སོ་གི་རྒྱབ་ལ། ཕྲོན་ཊི་ཨེན་བེག་ངོ་ལྐོག་ད་དོན་དག་ག་ལབ་དགོས་རེད་ཟེར་ན། ཨ་ནི་འཕྲལ་ཡུན་རང་བསམ་པའི་འཁྱེར་སོ་མ་ལོག་ན་འཕྲལ་ཡུན་གྱི་དགོས་འདོད་ཅི་ཡང་འགྲུབ་ཟེར་བ། ཨ་ནི་ཅེས་ཟེར་བ་ལྟར་ཁ་ཞེ་ངོ་ལྐོག་མེད་པའི། ད་ང་ཚོ་ཁ་ཞེ་ངོ་ལྐོག་མེད་པའི་དད་འདུན་གྱིས། ད་ང་ཚོ་དད་པ་དང་འདུན་པ། ད་འདི་ཚིག་དེ་ངས་བ་ལ་བྲིས་ཡིན་རོ། དད་འདུན་ཟེར་བ་ཡིན་ན་ང་ཚོ་སོ་སོ་གི་དད་པ། ད་ལྟ་དད་ཟེར་བ་ཡིན་ན་ང་ཚོ་སོ་སོ་ཕར་ཕྱོགས་མི་གཅིག་ལ་ཡིད་ཆེས་བྱེད་པ། བི་ལིབ་བྱེད་པ། ཡང་མིན་ན་རྒྱ་གར་སྐད་ནས་བི་སོས་བྱེད་པ་ལབ་ར། དད་པ་བྱེད་པར་བྱེད་རོ། དད་འདུན་གྱི་འདུན་པ་ཟེར་བ་ཡིན་ན་སོ་སོ་གི་འདོད་པ་ཡོད་རྒྱུ་ཝིཤ། ཨ་ནི་དེ་འདྲའི་ལ་དེ་འདྲའི་གི་ཨ་ནི་ཁ་ཞེ་ངོ་ལྐོག་མེད་པའི་ཐོག་ནས་སོ་སོ་གི་ཁ་དང་སེམས་དང་ཨ་ནི་གཅིག་གི་མདུན་དང་རྒྱབ་གང་གི་ཐོག་ནས་གཅིག་གི་ཡང་གཅིག་གི་ཁྱད་པར་མེད་པའི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་འདུག་ཨ་ནི་ཁོང་གིས་གང་གསུངས་པ་དེ་ང་ཚོས་ཀྱིས་གྲུབ་པ་ཡིན་ན། བའུ་ས་ག་ཏ་ག་ར་ཏ་དྲ་ཞབས་ཀྱུ་གྲུབ་པ་གྲུབ་དང་ཨའུ་ག་ར་ཏ་དྲ་ཞབས་ཀྱུ་གྲུབ་པ་གྲུབ་གཉིས་དེ་གཉིས་ཀར་མ་འོངས་པ་ཡིན་པ་གཅིག་པ་རེད། མ་འོངས་པའི་ཚིག་རེད། ད་ཧ་གོ་ས་ཕིའུ་ཅར་མ་འོངས་པའི་ཚིག་ཡིན་པ་གཅིག་པ་རེད། ཡིན་པ་ཡིན་ན་ཁོ་གཉིས་ལ་བེད་སྤྱོད་བཏང་སྟངས་འདི་མ་འདྲ་བ་ཡོད་རེད། འདི་རྗེས་མ་ཁྱེད་རང་ཚོ་གི་འཛིན་གྲྭ་གང་མང་དུ་སླེབས་པ་ཡིན་ན་ཧ་གོ་གི་རེད། གྲུབ་པ་ཡིན་ན་ཨ་ནི་འཕྲལ་དང་ཕུགས། ད་འཕྲལ་ཟེར་དེ་ད་ཡི་གང་ལ་འགྲོ་བ་ན་འཕྲལ་བྱེད། ཨ་ནི་ཕུགས་ལབ་པ་ཡིན་ན་མ་འོངས་པ་ལ། ཕུགས་ལབ་པ་ཡིན་ན་མ་འོངས་པ་རྒྱུན་རིང་པོ་བྱེད་ན། ཕུགས་སུ་ཨ་ནི་དགེ་བའི་འདུན་སེམས་ཀྱི་འདུན་ལྡན་གྱི། ད་དགེ་བ་ཟེར་བ་དེ་ཡག་པོ་ལབ། ད་ཡག་པོ་ལབ་ཅིག་གོ་ན་འགྲིག་རེད། གུཌ། ཡང་མིན་ན་ཨིན་ཇི་ཚིག་ནང་ཡང་ལྟར་ངས་བ་ལ་བྲིས་པ་ར། འདུན་ལྡན་གྱི་ཨ་ནི་འབྲས་བུ། འབྲས་བུ་ཟེར་བ་དེ་རི་ཛལ། ད་ང་ཚོ་ག་རེ་བྱས་པ་ཡིན་ན་རི་ཛལ་ཅིག་ཡོད་པ་ར། ལས་ཀ་ག་རེ་བྱས་པ་ཡིན་ན་རོ། སོ་སོ་གི་ལས་ཀ་ཅིག་དཀའ་ལས་བརྒྱབ། སློབ་སྦྱོང་འདྲ་བོ་ཅིག་དཀའ་ལས་བརྒྱབ་ན་འདི་ལ་བབས་པའི་གི་སོ་སོ་ལ་འབྲས་བུ་ཐོབ་ཡས་དང་། ཅིག་གི་སོ་སོ་གི་ད་ཡི་གེ་ག་ཚོད་ཀྱི་དཀའ་ལས་སྦྱང་ཐུབ་པ་ཡིན་ན་ཡང་དེ་ལ་བབས་པའི་སོ་སོ་མ་འོངས་པ་ལ་ཡག་པོ་ཆགས་ཡ་གི་རི་ཛལ་ཅིག་ཡོད་པ་རོ། དཔེར་ན་ང་རང་ཚོ་དཔེར་ན་སི་པན་འདྲ་བོ་ཅིག་བཏགས་པ་ཡིན་ན་དེ་ལ་བབས་པའི་ཁོ་རང་སི་པན་ཁ་ཚ་བོ་ཅིག་བཏགས་པ་ཡིན་ན་དེ་ལ་བབས་པའི་གི་སི་པན་ད་ག་རང་ཁོ་རང་གི་འབྲས་བུ་དེ་ལ་ཡང་ཁ་ཚ་བོ་སྐྱེ་ཡ་དང་དེ་ནི་ཡོང་གི་ཡོད་རོ། དེ་ལ་ག་ལབ་པ་རེད་ཟེར་ན་རི་ཛལ་ཡང་མིན་ན་འབྲས་བུ་ཅིག་རོ། འབྲས་བུ་བཟང་པོ་ཞིག་བཟང་པོ་ལབ་ནི་ཡག་པོ་གོ་ན་འགྲིག་གི་རེད། གུཌ་ལབ་དེ་གོ་ན་འགྲིག་གི་རེད། ཨ་ནི་ཡོང་ངེས། ཨ་ནི་ངེས་པར་དུ་ཡོང་གི་རེད། འོ་འདི་ལབ་ཀྱི་ཡོད་རེད། ད་ལྟ་ངས་ཀྱི་གསལ་བཤད་བྱས་ཅིག་ལ་ད་ལྟ་ཁྱེད་ཚོ་གི་ནང་སྦྱོང་མང་པོ་ཅིག་འདུག་འབྱོར་ཟེར་བ། ནང་སྦྱོང་མང་པོ་ཅིག་སྤུ་གུ་ཁ་ཤས་ཅིག་གིས་འདུག་ཨ་ནི་ད་ཆ་ཚང་འདྲ་བོ་ཅིག་ཡག་པོ་བྲིས་ཤག་ཁ་ཤས་ཅིག་གིས་ཨ་ནི་ཨིན་ཇིའི་དེབ་སྒང་དུ་བྲིས་ཤག་ཨིན་ཇིའི་བྲིས། ནམ་རྒྱུན་ང་ཚོ་ཨིན་ཇི་གི་ནང་སྦྱོང་བྲིས་ས་ཅིག་ཡོད་ར། འདི་སྒང་བྲིས་ཤག་འདི་མ་བྲིས་རོགས་བྱེད་ཞུ་ཡ་ཡིན། ཨ་ནི་ང་ཚོ་ད་ལྟ་ནམ་རྒྱུན་གྱི་ང་རང་ཚོ་བོད་ཡིག་བྲིས་ས་ཅིག་ཡོད་ར། དེབ་དེ་འདྲའི་འདྲ་བོ་ཅིག་ད་དེབ་དེ་འདྲའི་འདྲ་བོ་ཅིག་ཡོད་པ་ཡིན་ན། ཨ་ནི་དེབ་དེ་གི་ད་ནང་ང་ཚོ་ཐིག་འདུག་བོད་ཡིག་ཡིན་པ་ཡིན་ན། ཨ་ནི་ང་ཚོ་བོད་ཡིག་གི་ཐིག་སྒང་ལ་ཁ་ཐུག་བྱས་ནས་བྲིས་རོགས་བྱེད། ཁ་ཐུག་བྱས་ནས་བྱེད་རོགས། ཨ་ནི་དེ་ནི་ཨིན་ཇི་ཡིན་པ་ཡིན་ན་ཨིན་ཇི་ནི་དཔེར་ན་བོད་ལབ་པ་ཡིན་ན་ཊི་བེཊ་ལབ་ར། ཨིན་འདྲའི་བྱས་ནས་བོད་ལབ་ན་ཨིན་ཇི་ཊི་བེཊ། ཨིན་ཇི་གི་ཚིག་དེ་ག་དུས་ཡིན་པ་ཡིན་ན་བ་གི་ཐིག་དེ་ལ་བྱེད། བོད་ཡིག་གི་ཚིག་ཡིན་པ་ཡིན་ན་ཨ་ནི་གང་གི་ཚིག་དེ་ལ་འདུག་བེད་སྤྱོད་བཏང་ནས་བྲིས་རོགས་བྱེད་ཞུ་ཡ་ཡིན། ཨ་ནི་སོ་སོ་གི་ཡི་གེ་དེ་འདྲའི་དག་ཆ་གཙང་མ་མེད་པ་དང་དག་ཆ་ཡག་པོ་མེད་པ། ཨ་ནི་ཡི་གེ་ཆ་མཉམ་པོ་བྱས་ནས་ཁ་ཐུག་བྱས་ནས་མ་བྲིས་པ་ཡིན་ན་ཨ་ནི་སྐྱོན་ཁ་ཤས་ཅིག་ཡོད་རེད། འདི་ངས་བ་ལ་འདུག་ང་རང་གིས་འདུག་བྲིས་ཀྱི་ཡིན་རོ། ད་ལྟ་འདི་ནང་ལ་ཚིག་ཁ་ཤས་ཅིག་ལྷག་སོང་། འདི་མར་བྲིས་ཀྱི་ཡིན། ཡ། ད་ནས་ང་ཚོ་ད་ལྟ་འདི་ནང་ལོགས་ལ་ཨ་ནི་སློབ་ཚན་ནང་ལ་བོད་མི་ཚོས་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ཟེར་ཞིག་འདུག་ལྟ་བུ་ལབ་ཡ་དང་ཨ་ནི་ང་ཚོ་ནང་བཞིན་ལབ་ཡ་དང་ལྟར་ལབ་ཡ་དང་འདྲ་བོ་ལབ་ཡ་དེ་ཚང་མ་ག་རེ་དོན་དག་གཅིག་པ་རེད། ད་འོ་སང་དོན་དག་གཅིག་པ་མིན་སི་ག་ལབ་པ་ལབ་ན། ང་ཚོ་དཔེར་ན་མི་གཅིག་ལ་དཔེར་ན་བློ་བཟང་བསྟན་འཛིན། ཨ་ནི་ཁོ་ལ་མིང་མང་པོ་བརྗོད་པ་ཡིན་ན་མི་གཅིག་ལ་མིང་མང་པོ་བརྗོད་རོགས། ཨ་ནི་དོན་དག་གཅིག་པ་གོ་ཁོ་རང་མི་དེར་གོ་གི་ཡོད་ར། དེ་ནང་བཞིན་གྱི་འདི་ཚོ་ཚང་མ་དོན་དག་གཅིག་པ་རེད། ད་འོ་ས་དོན་དག་གཅིག་པ་ཡིན་པ་ཧ་གོ་ན་འགྲིག་གི་རེད། ལྟ་བུ་ནང་བཞིན་ལྟར་འདྲ་བོ་ག་ལབ་ན་as like ལབ་ཡོད། ང་ཚོ་ནང་བཞིན་དཔེར་ན་ཨ་ནི he is like my father ལབ་རོགས། ཁོ་ངའི་པཱ་ལགས་འདྲ་བོ་འདུག་ལབ་ཡོད་ར། པཱ་ལགས་ནང་བཞིན་རེད་ཤག་པཱ་ལགས་ལྟ་བུ་རེད། པཱ་ལགས་ལྟར་རེད་ལབ་པ་ཡིན་ན་ དེ་དོན་དག་ག་ལབ་དགོས་རེད་ཟེར་ན། ཁོ་ངེད་ཀྱི་པཱ་ལགས་འདྲ་བོ་རེད་ལབ་འདུག་ཁྱེད་རང་གི་པཱ་ལགས་དངོས་གནས་ཆགས་ཀྱི་ཡོད་རེད་ཟེར་ན་ཆགས་ཀྱི་ཡོད་མ་རེད། ད་འདི་ནང་བཞིན་གྱི་གོང་ས་མཆོག་ང་ཚོ་གི་ཁོག་པའི་སྙིང་དང་ལྟ་བའི་མིག་ལྟ་བུ་རེད་ལབ་དུས་ནང་བཞིན་རེད་ལབ་ར། ད་ནང་བཞིན་གྱི་ཕིའུ་ཅར་ལབ་ར། ཕིའུ་ཅར་ལབ་པ་ཡིན་ན་མ་འོངས་པ་ལ། ང་ཚོ་ད་ཨ་ནི་ཝ་ལ་དིན་ལབ་བཞག་ན་འགྲིག་ད་མ་འོངས་པ་ཡོང་ཡས་ཀྱི་དུས་ཚོད་དེ་ལ་ལབ་ར། མ་འོངས་པ་ཡོང་ཡས་ཀྱི་དུས་ཚོད་དེ་ལ་ཕུགས་ད་ང་ཚོ་ཕིའུ་ཅར་ཟེར་ར། ཨ་ནི་བི་ལིབ་ལབ་པ་ཡིན་ན་དད་ཟེར་ཏེ་ད་དད་ཟེར་དད་པ་ང་ཚོ་ཕེ་ཐི་ལབ་ན་འགྲིག་གི་རེད། ཡང་མིན་ན་བི་ལིབ་རྒྱ་གར་སྐད་ནས་བི་སྭཱས་ལབ་ཀྱི་འདུག་ཨ་ནི་འདུན་ཟེར་བ་ཡིན་ན་ཝིཤ་ར། ཝིཤ་ང་ཚོ་སྨོན་ལམ་རྒྱག་གི་ཡོད་མི་ཕལ་ཆེར་ལ། ང་འདུན་པ་དེ་འདྲ་ཡོད། ང་རང་གི་སྨོན་ལམ་དེ་འདྲ་ཡོད་ལབ་ཀྱི་སྨོན་འདུན་ཞུ་ལབ་ཀྱི་ནམ་རྒྱུན། ད་ང་ཚོ་དགེ་བ་ལབ་པ་ཡིན་ན་ལས་ཀ་ཡག་པོ་བྱས་པའི་དོན་དག་རེད་ད། དེ་འདྲས་ཀྱི་ཚིག་མགོ་རྙོག་པོ་དེ་ནས་བསམ་བཏང་དགོས་མ་རེད། དགེ་བ་ལབ་དུས་སོ་སོ་གི་ལས་ཀ་ཡག་པོ་བྱས་པའི་དོན། སོ་སོ་གི་བསམ་བློ་ཡག་པོ་བཏང་བའི་དོན་འདྲ་བོ་ཅིག་གོ་ན་འགྲིག་གི་རེད། མེ་རིཊ་ལབ་བཞག་ན་འགྲིག་རེད། ཡང་མིན་ན་གུཌ་ལབ་བཞག་ན་བསམ་བློ་དེ་འདྲས་འདྲ་བོ་སེམས་ལ་བཞག་བཞག་ན་འགྲིག་གི་རེད། ཨ་ནི་བཟང་པོ་ལབ་པ་ཡིན་ན་སོ་སོ་ང་ཚོ་མིའི་མིང་བཟང་པོ་ཟེར་བྲིས་ན་དག་ཆ་འདི་རེད། ཨ་ནི་སྤྱིར་བཏང་ནས་བཟང་པོ་ལབ་པ་ཡིན་ན་གུཌ་བྱས། ཨ་ནི་ཡག་པོ་ཀའིནཌ་ཁོ་མི་ཡག་པོ་ཡོད་རེད་ལབ་ཡ་ཅིག་ར། དེ་ནས་དོན་ལྡན་མི་ནིང་ཕུལ། ད་ང་ཚོ་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་མི་ཚེ་དོན་དང་ལྡན་པ་ག་འདྲ་བྱེད་དགོས་རེད། མི་ནིང་ཕུལ་ལའིཕ་ཨ་ནི་ག་འདྲ་སྐྱེལ་དགོས་རེད་ཟེར་ནས་བཀའ་སློབ་མང་པོ་འདུག་འོ་འདི་རེད། ད་འབྲས་བུ་ལབ་ཡིན་ན་ད་ཡི་ལབ་པ་ནང་བཞིན་རི་ཛལ་ལབ་ར། ང་ཚོ་དཔེར་ན་སི་པན་གཅིག་གི་སོན་གཅིག་མར་བཏབ་པ་ཡིན་ན་ཁོ་རང་གི་རི་ཛལ་ལ་ད་ག་རང་སི་པན་ཁོ་རང་ནང་བཞིན་གྱི་ཁ་ཚ་སྐབས་སུ་འབྲས་བུ་དེ་ནང་བཞིན་གྱི་ད་དེ་སྐྱེ་གི་ཡོད་རེད་བ། ཁ་ཚ་བོ་བཏབ་པ་ཡིན་ན་ཁ་ཚ་བོ་རང་སྐྱེ་ཡ་འདྲ་བོ་ཞིག་དེ་ནས་ད་འདི་ཚིག་གི་ཏོག་ཙམ་མཁྲེགས་པོ་རེད་ཤག་རེད་བ། ཨ་ནི་ཡོང་ངེས་ལབ་ཡོད་དོ། ཡོང་ཟེར་བ་ནི་ཅིག་ད་ང་ཚོ་གཅིག་གཅིག་ས་ཆ་གཅིག་ནས་ཚིག་ཚུར་ཡོང་བ་ལབ་ར། ཁམ་ལབ་ཡོད་དེ་ཕལ་ཆེར་འདི་རེད་བ། བྱས་ད་ཡོང་ངེས། ད་inevitably ལབ་ཡ་ཚིག་ཅིག་འདུག་ར། ད་འདི་ཏོག་ཙམ་ཚིག་མཁྲེགས་པོ་རེད་ཤག་ཡིན་ནའི་མ་འོངས་པ་ཁྱེད་རང་འཛིན་གྲྭ་རྒན་པ་སླེབས་པ་ན་ཕན་ཐོགས་ཡོད། འདི་བྱས་ཡིན་ཙང་ངས་མར་བྲིས་བཞག་ཡོད་ར། འདི་བྱས། དེ་ནས་གཞན་དུ་ལབ་ཡོད་ར། ང་ཚོ་ག་རེ་ཟེར་བ་ཡིན་ན་ཁོག་པའི་སྙིང་དང་ཨ་ནི་གོང་ས་མཆོག་ཁོ་ན་ལས་གཞན་དུ་མེད་པས། གོང་ས་མཆོག་ཁོ་ན་ལས་གཞན་དུ་ཟེར་བ་ཡིན་ན་ཨ་ན་དར་ཡང་མིན་ན་ཨའོ་དར་དོ་ས་ར་ལབ་ཡོད་དོ། གཞན་དུ། འདི་གཉིས་དོན་དག་གཅིག་པ་རེད། ཨ་ན་དར་ལབ་ན་རེད། ཨའོ་དར་ལབ་ན་དོན་དག་གཅིག་པ་རེད་དེ། ཁོ་གཉིས་བེད་སྤྱོད་བཏང་སྟངས་ཏོག་ཙམ་ཅིག་ཁ་ཁ་ཡོད་རེད། ད་འདི་ཡ་ཁྱེད་རང་ཚོ་རིམ་པས་འཛིན་གྲྭ་ཡར་གོང་རིམ་ལ་འགྲོ་དུས་འདུག་མཁྱེན་གྱི་རེད། ཨ་ནི་འདུག་ཁོ་ན་ལབ་ཡོད་ཅེ་ར། ཁོ་ན་ལས་གཞན་དུ་མེད་པས། ཁོ་ན་ཟེར་དེ་ང་ཚོ་གཅིག་གི་དོན་དག་རེད། ཁོ་གཅིག་མ་གཏོགས་ཡོད་མ་རེད། ད་ང་ཚོ་ཟེར་ན་ད་ཁོ་གཅིག་པུ་ཡག་པོ་རེད་ལབ་ཡོད་ཅེ་ར། only one ལབ་ཡོད་ཅེ་ར། འོ་དེ་རེད་ཞུ་ཡ་ཡིན། ཨ་ནི་ད་དེ་རིང་གི་སློབ་ཚན་འདི་ནང་ལོགས་ལ་ང་ཚོ་ད་ཕལ་ཆེར་ཨ་ནི་འདུག་ཚར་བ་འདྲ་བོ་ཅིག་ཡིན་རོ། ཨ་ནི་ད་ང་ཚོ་གཤམ་འདི་ལ་ང་ཚོ་གི་ཨ་ནི་རྣམ་པ་ཚོ་དང་པོ་འདི་མར་ཆ་ཚང་ཅིག་མར་བཤུ་རོགས་བྱེད་རོགས། གཙང་མ་བྱས་ནས་ཡི་གེ་གཙང་མ་བྱས་ནས་རོགས། ཨ་ནི་དེ་ནས་ང་ཚོ་གི་ད་སྦྱོང་ཚན་འདི་འདུག་མར་འགྲོ་ཡ་ཡིན་རོགས། ད་སྦྱོང་ཚན་འདི་ཁྱེད་རང་ཚོ་ལ་འདི་ཡོད་རོགས། ཀློག་དེབ་ཡོད་པ་ཡིན་ཙང་ད་ག་རང་ངས་མར་ཀློག་དེབ་འདི་མར་ཀློག་བཞག་གི་ཡིན་རོགས། དྲི་བ་འདི། ཨ་ནི་དང་པོ་དྲི་བ་འདི་སོ་སོ་གི་མར་ད་ང་ཚོ་གང་ལ་མར་ཀློག་འགྲོ་ཚར་བ་ཡིན་ཙང་ཀློག་དེབ་འདི་མར་ཡག་པོ་ཅིག་ཀློག་ཨ་ནི་དྲི་བ་འདི་གི་སོ་སོ་ལན་རིང་པོ་བྲིས་ན་རེད། ལན་ཐུང་ངུ་བྲིས་ན་རེད། སོ་སོ་གི་འདོད་པ་རེད་རོགས། དང་པོ་དེ་ལ་ག་རེ་ཟེར་ན། བོད་མིའི་ལྟ་བའི་མིག་དང་ཨ་ནི་ཁོག་པའི་སྙིང་ལྟ་བུའི་སྐྱབས་མགོན་དེ་སུ་རེད་དམ། ང་རང་ཚོ་བོད་པ་ཚོས་ཀྱི་ད་ལྟ་བའི་གི་མིག་ལྟ་བའི་མིག་ཟེར་བ་མིག་དང་ཨ་ནི་ཁོག་པའི་སྙིང་ལྟ་བུའི་སྐྱབས་མགོན་དེ་སུ་རེད། ད་ང་ཚོ་གང་ལ་འགྲོ་ཚར་བ་ཀློག་དེབ་ད་ག་རང་འདུག་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་རེད་ལབ་བཞག་ན་འགྲིག་གི་རེད། ཡང་སོ་སོ་གི་རིག་པ་ཨ་ནི་ཡག་བཏང་ནས་ཡང་ཚིག་རིང་པོ་བཟོ་ཡ་ཡོད་རོགས། ཨ་ནི་འདི་ཁྱེད་རང་ཚོ་ནང་སྦྱོང་ཡིན་ད། ཨ་ནི་འདི་སོ་སོ་གི་ནང་སྦྱོང་འདི་བྲིས། ཨ་ནི་རྗེས་ལ་དྲི་བ་དེ་གི་ལན་འགྲིག་དང་འགྲིག་མི་འདུག་འདི་ངས་ཨ་ནི་ཁྱེད་རང་ཚོ་ཡང་མགོ་ནས་རྗེས་ལ་སློབ་ཚན་ལེ་ཚན་རྗེས་མ་དེ་ནང་ལོགས་ལ་ངས་ཁྱེད་རང་ཚོ་འདུག་མར་ཞུ་དགོས། ཨ་ནི་དེ་ནས་དྲི་བ་གཉིས་པ་དེ་རེད་དོ། ད་གོང་ས་སྐྱབས་མགོན་ཆེན་པོའི་འཁྲུངས་ཡུལ་དང་། ད་འཁྲུངས་ཡུལ་དེ་ང་ཚོ་ཁ་སང་འགྲོ་ཚར་ཡིན་པ་ར། འཁྲུངས་ཡུལ་ཟེར་བས་ན་སྐྱབས་མགོན་རིན་པོ་ཆེ་གི་སྐྱེས་སའི་གི་ས་ཆ། ང་ཚོ་འཁྲུངས་ཡུལ་ལབ་པས་ན་འཁྲུངས་པ་ཟེར་ཏེ་སྐྱེ་བ་ལ་ཡུལ་ཟེར་བས་ན་ས་ཆ། ད་སྐྱབས་མགོན་རིན་པོ་ཆེ་འཁྲུངས་སའི་གི་ཡུལ་དེ་ག་བ་རེད། ཁ་སང་ང་ཚོ་སྟག་འཚེར་ཟེར་ས་ཆ་འགྲོ་ཚར་རོ། ད་འཁྲུངས་ཚེས། ང་ཚོ་ཨ་ནི་date of birth ལབ་ཀྱི་ཡོད། འཁྲུངས་ཚེས། ཁྱེད་རང་གི་སྐྱེས་ཚེས་ག་དུས་རེད། ཁྱེད་རང་གི་འཁྲུངས་ཚེས་ག་དུས་རེད་ལབ་ན་བྲིས་ཟེར་བས་ན་ང་ཚོས་ད་མར་བྲིས་ཤོག་ད་འཁྲུངས་ཚེས་ད་ཧ་གོ་ར། ཕྱི་ལོ་1935ཟླ་བ་7པའི་ཚེས་6། འདི་སོ་སོ་གི་བྲིས་ཤེས་པ་ཡིན་ན་རིང་པོ་བྱས་ནས། བྲིས་མ་ཤེས་པ་ཡིན་ན་མདོར་བསྡུས་དེ་ཨ་ནི་ངེས་པར་དུ་བྲིས་རོགས་བྱེད་རོགས། དེ་ནས་ཤོ་ལོ་ཀ་གང་རུང་ཞིག་ཚིག་ལྷུག་དེ་བྲིས། ད་འདི་ཁྱེད་རང་ཚོ་ཕྲུ་གུ་ཕལ་ཆེར་མང་ཆེ་བ་ཅིག་འདུག་འཛིན་རིམ་གསུམ་པ་སླེབས་མཁན་མང་ཆེ་བ་ཅིག་ཕྲུ་གུ་གསར་པ་ཡིན་པ་ཡིན་ཙང་ད་ནི་ཚིག་ལྷུག་ལབ་ཡ་དང་དེ་ཚོ་ཏོག་ཙམ་གོ་ཁག་པོ་རེད། འདི་ཡིན་ཙང་ངས་ཤོ་ལོ་ཀ་གང་རུང་ཞིག་ཚིག་ལྷུག་ཏུ་ང་རང་གི་འདུག་ཁྱེད་རང་ཚོ་འདུག་སྔོན་ལ་ཨ་ནི་དཔེ་ཅིག་བྲིས་ནས་མར་ཞུ་གི་ཡིན། འདི་རྗེས་ལ་ནི་རྣམ་པ་ཚོ་གིས་ངས་ཀྱི་བསྟན་པ་ནང་བཞིན་གྱི་འདུག་སྦྱོང་བརྡར་བྱེད་རོགས་བྱེད་ཞུ་ཡ་ཡིན་རོ། འོ་ཡ་འདི་རྣམ་པ་ཚོ་ཚང་མས་འདི་ཚང་མ་མར་ཡག་པོ་ཅིག་ཞུ་རོགས་བྱེད། དེ་ནས་ངས་ཀྱི་ད་ད་གིན་ལབ་པ་ནང་བཞིན་གྱི་ང་ཚོ་ཡི་གེ་ད་ཡག་པོ་མ་བྲིས་པ་ཡིན་ན་ཨ་ནི་ཡི་གེ་དག་ཆ་གཙང་མ་དང་ཨ་ནི་འདུག་མ་བྲིས་པ་ཡིན་ན་སྐྱོན་ག་རེ་ཡོད་པ་ཡིན་ན་འདི་མར་ཞུ་གི་ཡིན། འདི་ཚིགས་བཅད་ཅིག་ཡོད་རེད། འདི་ཚིགས་བཅད་འདི་མར་བྲིས་ཀྱི་ཡིན། ད་དེ་རིང་གི་སློབ་ཚན་མཇུག་མ་བསྡུས་སྔོན་ལ་ནི་ངས་ཀྱི་ད་ང་རང་ཚོ་རྒྱུན་ལྡན་ནས་ནི་ཡི་གེ་བྲིས་པའི་སྐབས་ལ་ནི་འདུག་གཟབ་གཟབ་བྱེད་དགོས་དང་དོ་སྣང་བྱེད་དགོས་ཀྱི་ཨ་ནི་དོན་དག་ཁ་ཤས་ཤིག་མར་ཞུ་གི་ཡིན་རོ། ད་ང་ཚོ་ག་དུས་ཡིན་པ་ཡིན་ན་ཡང་ཡི་གེ་འདི་རོ། བོད་ཡིག་ཡིན་པ་ཡིན་ན་ག་དུས་ཡིན་པ་ཡིན་ན་ཐིག་འདི་གང་འདི་ཡོད་པ་ཡིན་ན་ཨ་ནི་ཐིག་གང་ལ་མར་འདུག་ཁ་ཐུག་བྱས་བྲིས་རོགས་བྱེད། ཨིན་ཇི་གི་ཚིག་འདི་ཡིན་པ་ཡིན་ན་ག་དུས་ནས་ཐིག་འོག་འདི་ལ། ད་ ག་རེ་ཟེར་བ་ཡིན་ན་ང་ཚོ་ག་དུས་ཡིན་པ་ཡིན་ན་ཡི་གེ་བྲིས་དུས་གཟབ་གཟབ་བྱེད་དགོས་དུས་ལ། དག་ཟེར་བ་དེ་ང་ཚོ་དག་ཆ་ལབ་པ་རེད། སི་པེ་ལིང་ལབ་ཡོད་ནམ་རྒྱུན། ཨ་ནི་སྙོམས་ཟེར་བ་ཡིན་ན་དཔེར་ན་ད་ང་ཚོ་ལེ་ཝེལ་བྱས་ཨི་ཝིན་ལབ་ཡ་ཞིག་ཚིག་བརྗོད་ཡ་ནམ་རྒྱུན་ང་ཚོ་ཨི་ཝིན་ལབ་ཡ་ཞིག་བྱས། རོ། ཨ་ནི་བྱས་ཙང་མཛེས་གསུམ། མཛེས་ཟེར་བ་དེ་ང་ཚོ་ནམ་རྒྱུན་བིའུ་ཊི་ཕུལ་ལབ་ན་འགྲིག་གོ་ར། BEAUTI ཟེར་ཕལ་ཆེར། བིའུ་ཊི་ཕུལ་བྱས་ར། ད་ང་ཚོ་ཡི་གེ་ག་དུས་བྲིས་པ་ཡིན་ན་དག་ཆ་ཡག་པོ་བྱས། ཨ་ནི་ཡི་གེ་ཆ་སྙོམས་པོ་བྱས། ཆ་སྙོམས་པོ་ཟེར་ན་ཁ་ཐུག་བྱས་ལབ་དགོས་རེད་ད། མཛེས་པོ་ཟེར་ནས་ཡི་གེ་སྙིང་རྗེ་མོ་མཐོང་ཡག་གི་ཆེད་དུ་ལ། འདི་གསུམ་བྲིས་དགོས་ཀྱི་ཡོད་རེད། ད་ང་ཚོ་ཡི་གེ་སྙིང་རྗེ་མོ་མ་དག་ཆ་ཡག་པོ་མེད་པ་ཡིན་ན་ག་འདྲ་འདྲ་ག་རེ་འདྲ་བོ་ཡོད་རེད། ཨ་ནི་ཡི་གེ་མཛེས་པོ་མེད་པ་ཡིན་ན་ག་རེ་འདྲ་བོ་ཡོད་རེད། ཨ་ནི་ཡི་གེ་ཆ་སྙོམས་པོ་བྱས་ནས་མ་བྲིས་པ་ཡིན་ན་ཨ་ནི་ག་རེ་འདྲ་བོ་ཡོད་རེད་ཟེར་འདི་གི་འགྲེལ་བཤད་དེ་མར་ཞུ་གི་ཡིན་ད། ད་ང་ཚོ་ག་ལབ་པ་རེད་ཟེར་ན་དང་པོ། ཡི་གེ་དག་སྙོམས་མཛེས་གསུམ་ལས། མ་དག་སྐྱེས་བུ་སྙིང་མེད་འདྲ། ད་ཡི་གེ་དག་ཆ་ཡག་པོ་མེད་པ་ཡིན་ན་ཨ་ནི་ག་དུས་ཡིན་པ་ཡིན་ན་ཡང་ཨ་ནི་སོ་སོ་དག་ཆ་ཡག་པོ་མེད་པ་ཡིན་ན་ཨ་ནི་མི་དེ་དཔེར་ན་མི་གཅིག་ལ་ཨ་ནི་མི་གཅིག་ཁོ་རང་བློ་ཁོག་མེད་པ་དང་གཅིག་པ་རེད་ཟེར་བ། བློ་ཁོག་མེད་པ། ད་ཁོ་རང་མི་དེ་དཔེར་ན་གཅིག་གིས་སོ་སོ་ཕར་ཕྱོགས་དེ་དགྲ་ཁ་གཏད་བཅག་པ་དང་དེ་འདྲའི་འདྲ་བོ་ཅིག་བྱས་པ་ཡིན་ན་ཁོ་རང་ལ་ག་རེ་དགོས་ཀྱི་ཡོད་རེད་ལབ་པ་ཡིན་ན་བློ་ཁོག་དགོས་ཀྱི་ཡོད་རེད། དེ་ནང་བཞིན་ང་རང་ཚོ་ཡི་གེ་ཅིག་བྲིས་པ་ལ་དང་པོ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་ངེས་པར་དུ་དག་ཆ་དེ་ཡག་པོ་དགོས་རེད། ཁོ་ཚོ་དག་ཆ་འདི་མེད་པ་ཡིན་ན་ཨ་ནི་ང་ཚོ་མི་ཕར་ཕྱོགས་འདི་ལ་ཨ་ནི་མི་གཅིག་ཡིན་ན་ཡང་བློ་ཁོག་མེད་པ་དང་ཨ་ནི་གཅིག་པ་རེད། སྙིང་མེད་ལབ་དུས་ང་ཚོ་བློ་ཁོག་མེད་པ་ལབ་ཡ་ཅིག་ར། འོ་འདི་གོ་ན་འགྲིག་གི་ཡོད་རེད། ད་མི་མཛེས་གོས་རུལ་གྱོན་པ་འདྲ་རོ། ད་ང་ཚོ་ཡི་གེ་མཛེས་པོ་མེད་པ་ཡིན་ན་སྐྱོན་ག་རེ་ཡོད་རེད་ལབ་པ་ཡིན་ན། ཨ་ནི་གཅིག་གི་མི། ཨ་ནི་གཅིག་གི་ད་ང་ཚོ་མི་ཡིད་དུ་འོང་བ་ཅིག་ར། ད་ང་མི་སྙིང་རྗེ་མོ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཁོ་རང་ལ་དུག་ལོག་ཨ་ནི་གོས་རུལ་དུག་ལོག་རས་སྐྱོ་འདྲ་བོ་དང་ཡང་མིན་ན་དུག་ལོག་ཁ་ཤས་ལ་གོས་ངན་ལ་འབྲི་ཤེས་ར། དུག་ལོག་ངན་པ་འདྲ་བོ་ཅིག་བྲིས་པ་ཡིན་ན་ཨ་ནི་ག་རེ་ཡོད་རེད། གོན་པ་ཡིན་ན་ག་རེ་ཡོད་པ་ཡིན་ཟེར་ན་ཁོ་རང་ད་སྤྱིར་བཏང་མི་མཛེས་པོ་གང་ཞིག་ལ་དུག་ལོག་སྡུག་ཅག་ཅིག་གོན་པ་ཡིན་ན་ཨ་ནི་ཁྱད་མཚར་ཞིག་མཐོང་གི་ཡོད་རེད་བ། དེ་ནང་བཞིན་གྱི་ཨ་ནི་ཡི་གེ་སྤྱིར་བཏང་དག་ཆ་ཡག་པོ་ཡོད་པ་ཡིན་ན་ཡང་ཨ་ནི་ཁྱེད་རང་གིས་ཡིག་གཟུགས་སྙིང་རྗེ་མོ་བྲིས་མེད་པ་ཡིན་ན་ཨ་ནི་འདི་དང་གཅིག་པ་རེད། མི་ཡིན་མདོག་ཁ་བོ་ཅིག་ལ་ཨ་ནི་དུག་ལོག་ངན་པ་གཡོག་བཞག་རྒྱུ་དང་གཅིག་པ་གཅིག་རྐྱང་རེད། མི་སྙོམས་རྐང་ལག་འཁྱོར་བ་འདྲ། ད་ཁྱེད་རང་དག་ཆ་དེ་ཡག་པོ་ཡོད་རེད་ད། ཡིག་གཟུགས་ཡག་པོ་ཡོད་རེད་ད། ད་ཁྱོད་ག་རེ་སྐྱོན་ཡོད་རེད་ལབ་ན་ཡང་སྙོམས་པོ་མེད་པ་ཧ་གོ་སོང་། ཏག་ཏག་འདྲ་བོ་ཅིག་ད་དཔེར་ན་ཨིན་འདྲའི་འདྲ་བོ་ད་ཡི་གེ་འདྲ་བོ་ཅིག་བྲིས་པ་ཡིན་ན། ད་ང་ཚོ་བོད་ཀྱི་སྐྱབས་མགོན་ལབ་ཡིན་ན་བོད་འདྲ་བོ་ཨིན་འདྲའི་འདྲ་བོ་ཅིག་ད་ང་ཚོ་འདི་ནི་མར་བྱས་ན་ཕར་ཕར་འགྲོ་བཞག་ཡོད་ཅིག་ཨིན་འདྲའི་མར་ཀྱོག་འགྲོ་ཡོད་ཅིག་ར། མ་འུ་ག་ན་ལ་མགོན་དང་མགོན་བག་ལ་འགྲོ་བཞག་ཡོད་ཅིག་ད་སྙོམས་པོ་མེད་པ་ཅིག་ར། བོད་ཀྱི་སྐྱབས་མགོན་ཟེར་སྙོམས་པོ་མེད་པ་མར་མར་འགྲོ་ཡོད་ཅིག་དེ་འདྲའི་ཡོད་པ་ཡིན་ན་ཨ་ནི་མི་དེ་ཁོ་རང་བློ་ཁོག་ཆེན་པོ་ཡོད་པ་བྱེད། ཨ་ནི་ཁོ་རང་སྙིང་རྗེ་མོ་ཡོད་པ་བྱེད། ད་ཁོ་ཨ་ནི་ག་རེ་ཚང་ཡོད་མ་ལབ་ན་ད་ཁོ་ཀྱོག་ཀྱོག་བྱས་ནས་རྐང་པ། ཨ་ནི་རྐང་པ་ཀྱོག་པ་དང་གཅིག་པ་རེད། རྐང་ལག་འཁྱོར་ནས་འགྲོ་བ་ཡིན་ན་ཁོ་རང་ཨ་ནི་ཁོ་རང་སྐྱོན་གཅིག་རེད་ཟེར་བ། བྱས་ཙང་འདི་ནང་བཞིན་ཁྱེད་རང་དག་ཆ་ཡག་པོ་ཡོད་ན་རེད། ཡིག་གཟུགས་མཛེས་པོ་ཡོད་པ་ཡིན་ན་རེད། ད་ཁྱེད་རང་ལ་ད་ག་རེ་ཚང་དགོས་རེད་ཟེར་བ་ཡིན་ན་ཨ་ནི་ཡི་གེ་འདི་ཁ་ཐུག་བྲིས་ཏེ་འདུག་བྱེད་དགོས་དེ་དཔེ་གལ་ཆེན་པོ། དེ་མེད་པ་ཡིན་ན་མི་མཛེས་པོ་དུག་ལོག་ཡག་པོ་གོན་མཁན་དེ་ཨ་ནི་རྐང་པ་དུ་འཁྱོར་ནས་འགྲོ། འཁྱོར་ལབ་ན་ང་ཚོ་ཨིན་འདྲའི་ཨིན་འདྲའི་ཅིག་འགྲོ་ཡ་ཅིག་རོ། ཀྱོག་ཀྱོག་ཅིག་འགྲོ་ཡ་ཅིག་རོ། འོ་དེ་ལ་འཁྱོར་བ་ལབ་ར། འོ་དེ་ཡིན། ཨ་ནི་དེ་རིང་གི་སློབ་ཚན་འདི་ནང་ལོགས་ལ་ཨ་ནི་འདི་ཡ་ཁྱེད་རང་ཚོ་ངེས་པར་དུ་ཨ་ནི་སེམས་ལ་ཉར་དགོས་ཡ་གི་ཨ་ནི་གནད་དོན་ཞིག་ཡིན། འོ་དེ་ཡིན། ཨ་ནི་ནང་སྦྱོང་འདི་ངས་གོང་ལ་ད་ལྟ་བསྐུར་ཟིན་པ་ཡིན་རོ། ཨ་ནི་འདི་ངེས་པར་དུ་བྲིས་རོགས་བྱེད། འོ་དེ་ཐུགས་རྗེ་གནང་།